སྐད་ཆ་མ་བཏོན་ན་ག་ཡོང་གི་ཡོང་གི་མ་རེད་བ་ནི། This is it. This is it. Now we'll get the stage in. སྐྱབས་རྗེ་གླིང་ཆེན་པོ་རིན་པོ་ཆེ། ཨ་ནི་བོ་སྟོན། ས་གནས་སུ་ད་དེ་རིང་ཞལ་ཐུག་གོ་སང་ཉིན། དེ་ནས་མི་མང་ལ། རྡོ་རྗེ་སེམས་དཔའི་རྗེས་གནང་གནང་ཡོད་རེད། དེ་གྲ་སྒྲིག་བྱས་ཏེ་བྱས་ཟིན་པ་རེད་དོ། ཨ་རོ་ཡ་ཅག་ཡ་མི་འདུག་གི་ཆེ་ལ། དེ་ཅག་ཡ་རོ་ཡ། I think going a little behind. A little higher. སོགས་ཆོས་འབྱུང་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་རམ་པ་མ་ཤ་ཚ་ཚང་ཆུ་ནས་སྐྱེས་སྐྱེས། པདྨའི་ཞིང་ན་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཞི་བའི་སྙིང་། བྱང་ཆུབ་དེ་བཞིན་གཤེགས་པ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཞི་བའི་ཨོ་རམ་པ། ཤ་ཚ་ཚང་ཆུ་ནས་སྐྱེས་སྐྱེས། པདྨའི་ཞིང་ན་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཞི་བའི་སྙིང་། བྱང་ཆུབ་དེ་བཞིན་གཤེགས་པའི་ཚུལ་དང་། མཐའ་ཡས་རྣམ་པར་རྒྱལ་བ་ཞིང་། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། བྱང་ཆུབ་ཏུ་བདག་རང་ཡི་གེ། འདི་དང་ཕྱོགས་དང་ནམ་མཁའ་གང་། ཞི་བདེ་ལྡན་པོ་ཞབས་ཀྱི་གནས་འདི། ལུས་པ་མེད་པར་འགྲོ་བར་ནི། བྱང་ཆུབ། ནུ་ཞིང་ཁྲོ་ཆུ་མི་ནུས་ཏེ། བྱང་ཆུབ་ཀུན་ནས་བཀུར་བར་དཀའ་བའི། དྲ་བའི་ལས་རྣམས་རབ་ཏུ་འགེམས། ཡི་གེ་བཅུ་པའི་ངང་ལས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། བྱང་ཆུབ་ཏུ་རེ་གཞོན་ནུ་དག་པའི། ཧཱུྃ་ལས་རྣམ་པར་བྱང་ཆུབ་ཏུ་རེ་བདུད་པོ་ཀུན་གྱི། སྡིག་པ་ཐམས་ཅད་ཤིན་ཏུ་སྤངས། རོལ་པའི་ཆོས་ནི་རིག་པ་མེད་པས། རྟོག་པ་ཤིན་ཏུ་དབང་ལ་མེད། བྱང་ཆུབ་ཏུ་རེ་ཐ་མ་མེད་དང་། བ་ཡི་ཆོས་ནི་རྣམ་གཉིས། ཡི་གེ་ཡོངས་སུ་ཀུན་ནས་བཀོད་དེ། སྒྲ་ཡི་ཁོང་ནས་རྣམ་པར་དབྱུང་། འོ་ལགས་སོ། ད་དེ་རིང་འདི་ང་རང་ཚོ་བོ་སི་ཊོན་གྱི་ས་ཁུལ་ལ་བཅར་བྱས། ཨ་ནི་གཙོ་བོ་ཀུ་ལུ་ཀུ་རའི་ཆོས་ཚོགས་དང་། དགེ་བཤེས་ངག་དབང་འཕྲིན་ལས་བྱས། ཨ་ནི་ང་ཚོ་དེ་ས་གནས་ལ་ཡོད་པའི་བོད་རིགས་བྱས། ད་ང་ཚོ་ཚང་མ་དེ་མཇལ་ཐུབ་པ། ཨ་ནི་ཞེ་དྲག་དགའ་པོ་བྱུང་། བྱས་ཙང་དེ་ཡིན་དུས་ཚང་མ་ལོག་ལ་འཚམས་འདྲི་དང་འབྲེལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། So I'd like to greet you all with Tashi Delek, to all the people from Boston, especially the members of the Kurukulla Center and Geshe-la, and all the brothers and sisters, you know, from Tibet, or Tibetan brothers sisters. So I'd like to greet, you know, with Tashi Delek to all of you. ཨ་ནི་ད་བྱས་ནས་ག་ཞུ་རེད། ང་ཚོ་ང་དེ་ཆོས་ཚོགས་ཚར་མང་པོ་བཅར་ཚར་རེད། བྱས་ཙང་དེ་ཡིན་དུས་ད་བར་སྐབས་ནད་ཡམས་བྱས་དེ་འདྲས་བྱས་ནས་ད་ཕལ་ཆེར་ལོ་བཞི་ལྔ་ཅིག་སླེབས་ཐུབ་ཡོད་ས་མ་རེད། ད་རིང་ང་རང་ཚོ་ཡང་ཅིག་ངོ་ཤེས་པ་དང་གྲོགས་པོ་དང་མང་པོ་ཅིག་ཡང་ཚང་མ་ཡང་ཡང་བསྐྱར་ཐུག་པ་དགའ་པོ་ཞེ་དྲག་བྱུང་། And so I have been here a couple of times, and in the past, but because of the pandemic, I was not possible or not able to come, you know, for the last 4 or 5 years. But anyway, you know, been able to come this time and met with all the friends, people that are familiar with, and I'm very happy to see you all here today. འོ་བྱས་ནས་ད་དེ་རིང་ང་རང་ཚོ་དེ་ཚུར་འཛོམས་བྱས་ནས་རུག་རུག་བྱས་ཡ་གི་དགོས་པ་རྒྱུ་མཚན་འདྲ་པོ་དེ་ཨ་ནི་ཅིག་ཆོས་ཀྱི་དགའ་སྟོན་དེ་ནི་གལ་ཆེན་པོ་ཅིག་གི་ཐོག་ལ་ཡ་ཨ་ནི་ང་རང་ཚོ་དེ་རུག་རུག་བྱས་ནས་འདུག་བྱས་འཛོམས་ཞུ་བ་དེ་འདྲ་རེད། བྱས་ནས་ད་གང་ལྟར་སྐབས་སུ་བབ་པ་ང་རང་ཚོ་དེ་རིང་ང་རང་ཚོ་མཛད་སྒོ་དེ་ག་རེ་རེད་ཟེར་ན། ཨ་ནི་པའི་ད་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་ཨ་ནི་པའི་གསང་སྔགས་ཀྱི་ཆོས། འོ་ད་དེ་ནི་བི་གའི་རྡོ་རྗེ་སེམས་དཔའི་ཨ་ནི་པའི་དེ་ཁ་ཤོ་རྗེས་གནང་ཕུལ་ཡ་འོ་དེ་འདྲ་ཡིན། And so the purpose of our gathering here today, you know, is, you know, for the Dharma, you know, to enjoy, you know, the Dharma here today together. And today's program or the activity, you know, is to offer the Vajrasattva initiation. So it's not just Dharma, but it's Mahayana Dharma, and out of that, you know, is the the secret, the Vajrayana, the Dharma. And so today, you know, we are here to confer and receive the Vajrasattva initiation. འོ་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད། སྤྱིར་ད་ནི་རྡོ་རྗེ་སེམས་དཔའ་འདི་ད་ཞེ་དྲག་གི་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ཚོས་ད་རེད་བ། ཨ་ནི་ཅིག་ཕ་གིའི་སྐྱེ་བ་ཚེ་རབས་ནས་བྱས་ནས་རེད་བ། ང་རང་ཚོའི་སེམས་རྒྱུད་ད་ཕ་གིའི་ཉོན་མོངས་པའི་གཞན་དབང་དུ་སོང་། དེའི་རྐྱེན་པས་ཀྱི་ཨ་ནི་ཅིག་ཕ་གིའི་སེམས་ཉོན་མོངས་པའི་དབང་དུ་སོང་བ་དེའི་ཚོད་དུ་ཨ་ནི་ལུས་དང་ངག་གཉིས་ཀྱི་ཐོག་ནས་ང་རང་ཚོས་ད་སྡིག་པ་མི་དགེ་བའི་ལས་ཚབས་ཆེན་མང་པོ་ཞེ་པོ་ཅིག་རེད་བ། ལུས་ངག་གཉིས་ཀྱི་ད་དཔེ་ཅིག་སྡིག་པ་མི་དགེ་བའི་ལས་ཚབས་ཆེན་མང་པོ་ཅིག་བསགས། དེའི་སྒོ་ནས་ཨ་ནི་ཅིག་འབྲས་བུ་རྣམ་སྨིན་སྡུག་བསྔལ་མང་པོ་ཅིག་མྱོང་དགོས་པ། དེ་འདྲས་ཀྱི་ད་ང་རང་ཚོའི་གནས་སྟངས་འདྲ་དུ་མ་སོང་དེ་འདྲས་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་དུས་དེ་དག་ཐམས་ཅད་ཀྱི་གཞི་རྩ་འདྲ་པོ་དེ་ད་པའི་ད་སྡིག་པའི་འབྲས་བུ་ཅིག་རེད་བ། སྡུག་བསྔལ་དེ་དག་ཐམས་ཅད་ལོ་དེ་ཨ་ནི་རྒྱུ་ཨ་ནི་པའི་ད་ག་སོགས་རེད། སྡིག་སྒྲིབ་ལ་བརྟེན་ནས་བྱུང་བ་ཡིན་དུས་ད་སྡིག་སྒྲིབ་དེ་ཨ་ནི་བྱང་ཡ་ཡོད་པ་ཅིག་དང་རེད་བ། སྡིག་སྒྲིབ་དེ་ཨ་ནི་ཅིག་ཕ་གིའི་བཤགས་ཡ་ཡོད་པ་ཅིག་རེད་བ། ཁོ་དེ་ཅིག་རྒྱུ་སྡིག་པ་དེ་བསྒྲུབས་པ་ཡིན་ན་འབྲས་བུ་སྡུག་བསྔལ་དེ་ནི་སྤྱིར་བཏང་མ་བཤགས་ན་ད་མྱང་དགོས་ཀྱི་ཡོད་རེད་བ། ནས་བཤགས་སྡོམ་བྱས་པ་ཡིན་ན་དག་ཡ་ཡོད་བསྡད་པ་ཅིག་ད་དེ་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་ཁྱད་ཆོས་རེད་བ། འོ་འདུག་ཆགས་བསྡད་ཀྱི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ད་ང་རང་ཚོ་ཞེ་དྲག་གལ་ཆེན་པོ་རེད། དེ་ནི་བོད་གངས་ཅན་གྱི་ལྗོངས་ན་དེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་ཚང་མས་དེ་ནི་བོད་རྡོ་རྗེ་སེམས་དཔའི་སྒོམ་བཟླས་ཉམས་བཞེས་གནང་ཡ་དང་། དེ་ནི་ཕ་གིའི་ང་རང་ཚོའི་གསང་སྔགས་བླ་མེད་ཀྱི་དེ་ནི་གཞུང་ཅིག་ཅིག་ཅིག་རེད། དེ་ནི་ཕ་གིའི་ག་སོགས་རེད་ད། ལ་སོགས་པའི་ད་རེད་བ། ཡི་དམ་བདེ་གསང་འཇིགས་གསུམ་ལ་སོགས་པའི་ཚང་མའི་བདག་བསྐྱེད་སྒོ་དེ་ལ་ཨ་ནི་རྡོ་རྗེ་སེམས་དཔའི་སྒོམ་བཟླས་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་དགོས་པ་རྒྱུ་མཚན་ཆེན་པོ་ཅིག་དང་གལ་ཆེན་པོ་ཡིན་པ་དེ་དེའི་ཐོག་ནས་ཤེས་ཐུབ་ཀྱི་འདུག་བ། འོ་བྱས་ཙང་འདི་འདྲ་ཡིན་དུས་ད་སྒོ་གསུམ་གྱི་སྡིག་སྒྲིབ་རེད་བ། ཚེ་རབས་ནས་བསགས་པའི་ནད་གདོན། ནད་དང་གདོན་སྡིག་སྒྲིབ་གཅིག་པོ་མ་རེད། ནད་དང་གདོན། གདོན་གྱི་གནོད་པ་དང་དེ་ནི་རྒྱལ་པོའི་གནོད་པ། བཙན་གྱི་གནོད་པ་ལ་སོགས་པའི་རེད་བ། ཨ་ནི་ནད་ཡིན་ནའི་དེའི་ཐོག་ནས་ཨ་ནི་ཕ་གིའི་ད་བྱང་ཐུབ་ཡ་རེད་བ། གཙོ་བོ་དེ་ད་སོ་སོའི་ཕ་གིའི་ག་ཤོག་རེད། སྒོམ་བཟླས་དེ་ཡག་པོ་བྱེད་ཐུབ་ན་རེད་བ། ཨ་ནི་ད་སྡིག་སྒྲིབ་བྱང་ཐུབ་ཡ་དང་གདོན་བགེགས་ཀྱི་གནོད་པ་ཞི་བ་དང་། འོ་ད་དེ་འདྲའི་གི་ཁྱད་ཆོས་ཆེན་པོ་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཡི་དམ་དེ་ཨ་ནི་ང་རང་ཚོའི་པའི་སྒོམ་བཟླས་དེ་ད་ཡག་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་དེ་རིང་སྐབས་སུ་བབ་པ་རྗེས་གནང་ཞུ་དུས་ཙང་ནས་དེའི་ཐོག་ནས་ད་ཐུགས་རྗེ་བྱིན་རླབས་རེད་བ། རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་ཀྱི་རྗེས་གནང་ཨ་ནི་ལོགས་ཀ་ལོགས་ཀ་ནས་འདུག་སེ་འཁོད་བསྡད་ཤག་བྱས་ཙང་འདུག་ཞུ་ཡ་ཡིན། ཚང་མ་མཇལ་དཔེ་དགའ་པོ་བྱུང་། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཕ་གིའི་ད་རེས་དོན་གཉེར་ཆེན་པོ་བྱས། ཨ་ནི་དཔེ་ག་རེ་ཟེར་དགོས་རེད་ད། དགའ་པོ་བྱས་ཏེ་ཕེབས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་དེ་ཆོས་ཀྱི་དགའ་སྟོན་གལ་ཆེན་པོ་ཅིག་ལ་འདུག་འཛོམས་ཡ་བྱུང་བ་འདི་ཞེ་དྲག་ཡག་པོ་བྱུང་སོང་། དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཙོ་བོ་ནམ་རྒྱུན་ནས་ཕ་གིའི་ག་རེ་ཟེར་དགོས་རེད། ཚང་མ་ལོ་ཅིག་ད་ང་རང་ཚོ་དེ་ང་རང་ཚོ་བོད་རིགས་མང་པོ་ཞིག་འདུག་བ། ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་འདུག་བྱས་ཙང་དེ་འདྲ་ཡིན་དུས་ཅིག་ད་ཕྱི་རྒྱལ་ལུང་པ་དེ་འདྲས་ལ་ཡང་བོད་པ་ཚོ་མཉམ་དུ་རུག་རུག་བྱས་བྱས་ཡ་དེ་ཡང་དམིགས་བསལ་གྱི་ཚོར་སྣང་རེ་བྱུང་གི་འདུག་བ། རྒྱ་གར་ཡང་ང་ཚོ་ཆ་ཆེན་རེ་བྱེད་རེད་བ། ཡང་འདུག་བ་ལ་ཡང་ཁོ་མ་འདྲ་རེ་བྱེད་བྱེད། དེ་ཡང་དམིགས་བསལ་ཚོར་བ་རེ་བྱུང་གི་འདུག་བྱས་ཙང་དེ་ཡིན་དུས་ལྷག་དོན་དུ་ང་རང་ད་ག་ང་རའི་དེ་འདྲའི་ནམ་རྒྱུན་དྲན་བསྡད་ཀྱི་འདུག་ད་ང་ཚོ་བོད་པ་ཟེར་མཁན་དེ་བསོད་ནམས་ཆེན་པོ་ཞེ་པོ་རེད་ཤག་དངོས་གནས་དྲང་གནས་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཞེ་པོ་ཅིག་གང་ཡིན་ཟེར་ན། སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་དེ་འདྲས་ཅིག་དང་མཇལ་རེད་བ། པའི་མདོ་སྔགས་ཡོངས་སུ་རྫོགས་པ་ཆ་ཚང་བ། ཕྱི་རྒྱལ་ཚོས་ནི་བོད་སྐད་སྦྱང་བོད་ཡིག་སྦྱང་བྱེད་ཁག་པོ་འདུག་བ། ང་རང་ཚོ་ལ་དེ་འདྲས་མེད་པ་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་ཅིག་ཕ་མེས་ནས་ཅིག་ཡོད་བསྡད་པ་དེ་འདྲས་ཀྱི་ད་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་དང་མཇལ་ཡ་ཡོད་པ་དེ་ང་རང་ཚོ་ཞེ་པོ་ཅིག་གི་གོ་སྐབས་བཟང་པོ་དང་སྐལ་བ་བཟང་པོ་རེད་ཤག་ལྷག་དོན་དུ་དེ་ནི་ཕ་གིའི་༸གོང་ས་༸སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུ་ལྟ་བུ་ཨ་ནི་པའི་བླ་ན་མེད་པའི་དབུ་ཁྲིད། ཨ་ནི་གོང་ན་མེད་པའི་དབུ་ཁྲིད་དེ་འདྲས་ཅིག་ང་རང་ཚོའི་དབུ་ཁྲིད་ཀྱི་འོག་ལ་སྐྱབས་འོག་སུ་སླེབས་ཐུབ་པ་དེ་ཡང་ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད་བསམ་གྱི་འདུག་ང་རང་ཚོ་ཚེ་རབས་སྔོན་མ་རྣམས་སུ་པའི་སོ་སོའི་ཅིག་ལས་བཟང་པོ་ཅིག་ལ་བརྟེན་ནས་ཏན་ཏན་དེ་འདྲ་བྱུང་བ་ཅིག་རེད་ཤག་དེ་ཙང་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚོ་ཚང་མ་སྐལ་བ་བཟང་པོ་ཞིག་རེད། ཡང་བྱས་ནས་ད་ཡིན་ནའི་ང་ཚོ་བོད་སྤྱིའི་རྩ་དོན་གྱི་ཐོག་ནས་ཞུས་ན་ཡང་ཅིག་ད་ལྟའི་དུས་ཚོད་འདི་ལ་དཀའ་ངལ་ཆེན་པོ་ཅིག་དུས་ཚོད་རེད་འདུག་བ། བོད་ཀྱི་གནས་ཚུལ་དེ་ཅིག་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་དེ་རྩ་མེད་འགྲོ་ཡ་ཅིག་ ད་བོད་ནང་ལ་ཡོད་པའི་བོད་རིགས་ཚོ་བོད་མི་རིགས་ཀྱི་ལ་ཞེན་དང་བོད་ཀྱི་ཅིག་ག་སོགས་རེད། ད་ཞེ་པོ་ཅིག་གི་སེམས་ཤུགས་འདུག་བ། འདུག་དེ་ཡིན་ནའི་ཁོང་ཚོ་དེ་སྐད་ཆ་བཤད་པ་ཡིན་ནའི་བཤད་མ་ཆོག་ཡ། ཨ་ནི་གལ་སྲིད་ཅིག་བཤད་པ་དེ་ལབ་བཤད་གལ་སྲིད་སྐད་ཆ་སོ་སོའི་འདོད་པ་ཡོད་པ་བཤད་པ་ཡིན་ན་ཐ་ན་སྲོག་ཤོར་ཡ་ཉེན་ཁ་དེ་འདྲ་དཀའ་ངལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་ཅིག་ཕ་གིའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་ང་རང་ཚོ་བོད་པ་ཨ་ནི་མི་ཉུང་བ་ཅིག་ད་རྒྱ་གར་ལ་བཙན་བྱོལ་ལ་ཕེབས་ནས་ཨ་ནི་ཅིག་བོད་ཀྱི་རིག་གཞུང་ད་ཆོས་རིག་གཞུང་ཚང་མ་ཉམས་པ་སླར་གསོ་དེ་དེ་དུས་སྐུ་ངལ་ཆེན་པོ་དེ་ཞེ་པོ་ཡིན་ས་རེད། རེད་འདུག་བ། སྐབས་དེ་དུས་རེད་དེ་དཀའ་བ་བརྒྱ་ཕྲག་དུ་མའི་པའི་སྐྱོན་བྱས་ནས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་མཛད་པའི་དེ་མི་རབས་གོང་མ་ཚོས་པའི་སེམས་ཤུགས་དང་ལ་རྒྱ་དེ་འདྲའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ད་ལྟ་དེ་པའི་ཚང་མ་ལོ་ཅིག་ཕྲ་ཚུགས་ཐུབ་པ་དང་ཆོས་དང་རིག་གཞུང་ག་རེ་ཡིན་ནའི་ཞེ་དྲག་གི་ད་རྨང་གཞི་རེད་བ་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ཅིག་རྒྱ་གར་ནང་ལ་ཡིན་ན་ང་རང་ཚོ་པའི་རྟེན་གཞི་ཁག་དེ་ཞེ་དྲག་གི་ཡག་པོ་ཡོད་རེད་དེ། ད་རིམ་པས་རིམ་པས་ང་རང་ཚོ་ཕྱི་རྒྱལ་ཨ་མི་རི་ཀ་དང་ཡུ་རོབ་ཁུལ་བོད་པ་མང་པོ་ཞེ་པོ་ཚུར་འབྱོར་བྱས་རེད་བ། དེ་བྱེད་དུས་ཙང་ནས་ཨ་ནི་ཁྱེད་རང་ཚོ་དེ་གའི་ཅིག་ག་རེ་ཡིན་ནའི་བོད་སྤྱིའི་རྩ་དོན་རེད། ལྷག་པར་དུ་སོ་སོའི་མི་རིགས་ཀྱི་ལ་རྒྱ་དེ་ཞེ་དྲག་ཤུགས་ཆེན་པོ་དེ་འདྲ་ཟིག་རེད་ཤག་རེད་དེ་ཡིན་ནའི་ང་རང་ཚོ་བཙན་བྱོལ་རྒྱ་བལ་འབྲུག་གསུམ་ལ་ཡོད་པ་ནང་བཞིན་བོད་པའི་གཞིས་ཆགས་ཟུར་དུ་བྱས། བོད་པ་ཚོས་ཅིག་ཕ་གིའི་སློབ་གྲྭ་ཟུར་དུ་བྱས་དེ་འདྲས་མེད་པ་བྱས་བྱེད་དུས་ཙང་ནས་ཁོ་རང་བཞིན་གྱིས་བོད་པའི་ཆོས་དང་རིག་གཞུང་ལ་ཉམས་རྒུད་འགྲོ་ཡག་གི་ཡང་ཁོ་གནས་ཚུལ་གསར་པ་ཅིག་དཀའ་ངལ་གསར་པ་ཅིག་རེད་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ཅིག་ཁྱེད་རང་ཚོ་དེ་གི་ཚང་མ་ལོ་ཐུགས་ཁུར་ཡང་གསར་པ་བཞེས་བྱས་རེད་བ། དེ་ཐུགས་ཁུར་ཅིག་བསྐྱེད་བྱས་ནས་ད་ང་རང་ཚོ་གཙོ་བོ་དེ་ད་བོད་རིགས་བོད་མི་རིགས་ཀྱི་ད་ཅིག་ག་ས་འོ་རེད་ད། གནས་མ་ཐུབ་གནས་མ་གནས་ཟེར་ཡ་དེ་གཙོ་བོ་དེ་ང་ཚོ་བོད་རིགས་པའི་གཞོན་སྐྱེས་ཚོ་མ་འོངས་བོད་ཀྱི་སོན་རྩ་གསུངས་པ་ནང་བཞིན་གཞོན་སྐྱེས་ཚོ་ཡག་པོ་ཡོང་ཡ་དཔེ་གལ་ཆེན་པོ་རེད་འདུག་བ། ང་ཚོ་རིག་པ་སྒྲིམ་ས་འདི་རེད་ཤག་ད་གཞན་པ་ང་ཚོ་རིག་པ་སྒྲིམ་ས་ཅིག་ག་སོ་བོད་ནང་གི་དཀའ་ངལ་དེ་ཆེན་པོ་རེད་དེ་ང་ཚོ་སྨོན་ལམ་རྒྱག་ཡ་རེད་ཅིག་མ་གཏོགས་ཞེ་པོ་ཞེ་པོ་བྱེད་ཐུབ་ཡ་གལ་མི་འདུག་བ། ཁ་ཡོད་ལག་ཡོད་བྱེད་ཐུབ་ཡ་ཁག་པོ་རེད་ཤག་ད་ང་ཚོ་ཅིག་བོད་པའི་ལས་འགུལ་རུ་སྤེལ་བོད་པའི་ཞུ་གཏུག་རུ་བྱས་དེ་ཚོ་ཅིག་བརྒྱུད་རིམ་ཞིག་ད་འགྲོ་གི་ཡོད་རེད་དེ་ལམ་སང་བྱེད་ཐུབ་ཡ་ཁག་པོ་རེད་འདུག་བ། ད་སྨོན་ལམ་ཡུད་ཙམ་རེད་འདུག་བ། ད་ང་ཚོ་ཁ་ཡོད་ལག་ཡོད་བྱེད་ཐུབ་ས་དེ་ག་རེ་རེད་འདུག་ཟེར་ན། སོ་སོའི་ཆོས་དང་རིག་གཞུང་འདི་ཕ་གིའི་ག་སོགས་རེད་ད། བཙན་བྱོལ་ནང་ལ་མི་ཉམས་རྒྱུན་འཛིན་བྱེད་ཡ་དེ་ང་ཚོ་དངོས་གནས་བྱེད་ཐུབ་ཡ་དང་ནུས་པ་བཏོན་ཡ་དང་ནུས་པ་བཏོན་པ་ཡིན་ན་འབྲས་བུ་ཨ་ནི་དཔེ་བཟང་པོ་ཐོན་ཐུབ་ཡ་གི་ཆ་རྐྱེན་ཆ་ཚང་བ་ཅིག་ག་ཡིན་ཟེར་ན་རྒྱ་མིའི་དབང་སྒྱུར་འདི་དུ་བ་ལ་བྱེད་ཐུབ་ཀྱི་མ་རེད་བ། རྒྱ་མིས་ཆོས་བྱེད་མ་ཆོག་བོད་སྐད་བོད་ཡིག་སྦྱང་མ་ཆོག་ཟེར་དུ་བ་ལབ་ཁོང་ཚོས་དབང་སྒྱུར་བྱེད་དགོས་བསམ་ནས་བྱེད་ཐུབ་ཡ་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་པའི་གཙོ་བོ་ད་བོད་རིགས་ཚོགས་པ་རེད། ང་ཚོ་དེ་མིན་གྱི་སྒེར་གྱི་ཚོགས་པ་ཡིན་ནའི་རེད། མི་སྒེར་སོ་སོས་ཚང་མས་གནང་གི་ཡོད་རེད་པ། གནང་གི་ཡོད་ཀྱི་རེད། ཏན་ཏན་གནང་གི་ཡོད་རེད། རེད་དེ་ཡིན་ནའི་ད་དུང་རིག་པ་ཤུགས་ཆེ་ཙམ་སྒྲིམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་བྱས་ཙང་དེ་ཡིན་དུས་ང་ཚོའི་ཅིག་གཞོན་སྐྱེས་དེ་ཚོ་ལ་ཡ་སོ་སོའི་རིག་གཞུང་དང་སོ་སོའི་སྐད་ཡིག་དེ་ཡག་པོ་ཅིག་བསླབ་མ་ཐུབ་ན་ཨ་ནི་བོད་ཀྱི་རྩ་དོན་ཅིག་རྩོད་ནས་མ་རྩོད་ནས་ཕན་ཐོགས་ཞེ་པོ་མེད་པའི་བཟོ་ཅིག་ཁོ་གི་ད་ག་སོགས་རེད། ཁོ་འདི་རྒྱུན་འཛིན་བྱེད་མཁན་ཡོད་མ་རེད་པ། ད་ཕྱི་རྒྱལ་མི་རིགས་ཀྱི་མི་ལ་ཁྲིད་ནས་ང་ཚོ་བོད་པའི་རིག་གཞུང་རྒྱུན་འཛིན་བྱེད་ཟེར་མཁན་ཡོད་མ་རེད་པ། ད་ཁོང་ཚོ་དེ་རྒྱབ་སྐྱོར་བྱེད་མཁན་ཅིག་རེད་མ་གཏོགས་གཙོ་བོ་དེ་ང་ཚོ་བོད་པས་བྱེད་དགོས་རེད་པ། དེ་ཡོང་བ་ལ་སོ་སོའི་པའི་གཞོན་སྐྱེས་དེ་ཚོ་རེད་པ། ད་མ་འོངས་བོད་ཀྱི་སོན་རྩ་གསུངས་པ་ནང་བཞིན་འོ་ད་དེ་གས་དེ་ཡག་པོ་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་པ། ད་དེ་ཡོང་ཡ་དེ་ཡ་ཨ་ནི་ཕ་མ་སོ་སོའི་ཐོག་ནས་འགན་ཤུགས་ཆེ་ཙམ་བླངས་བྱས། ཕ་མ་ཚོས་ཅིག་ག་སོགས་རེད། གཙོ་བོ་དེ་ཆུང་ཙག་ཐོག་ནས་ཞུས་པའི་ཆུང་ཙག་རང་མ་རེད། ད་དེ་གལ་ཆེན་པོ་རེད་ཤག་བོད་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བོད་སྐད་དེ་ཡག་པོ་ཤེས་དགོས་འདུག་བོད་སྐད་ཤེས་ན་བོད་ཡིག་དོ་སྣང་ཡོང་གི་རེད། བོད་ཡིག་དོ་སྣང་བོད་སྐད་མ་ཤེས་ན་བོད་ཡིག་དོ་སྣང་སླེབས་ཀྱི་མ་རེད་བ། བྱས་ཙང་བོད་སྐད་ཡག་པོ་ཤེས་པ་ཡིན་ན་བོད་ཡིག་དོ་སྣང་སླེབས་ཀྱི་རེད། ཨ་ནི་བོད་པའི་རིག་གཞུང་དང་གང་ཅིའི་ཐད་དོ་སྣང་སླེབས་ཡག་གི་རྐྱེན་ཚང་མ་འདི་ནས་བྱེད་ཀྱི་འདུག་བ། དེ་ཙང་འདི་ཡིན་དུས་ནང་ལ་བསྡད་དུས་བོད་སྐད་རྒྱབ་རྒྱག་གི་ཡོད་ཀྱི་རེད་ལ། ཡང་སྤུ་གུ་མང་པོ་ཅིག་བོད་སྐད་ཤེས་ཡག་ཧ་ལམ་མ་ཤེས་མཁན་དེ་འདྲའི་དགའ་རོགས་ཡོང་གི་འདུག་བ། ཤེས་པ་ཡིན་ནའི་ཕྱི་རྒྱལ་བོད་སྐད་རྒྱབ་པའི་བཟོ་ཅིག་ཐང་པོ་ཅིག་ཡོང་གི་མི་འདུག་བ། བྱས་ཙང་འདི་ཡིན་དུས་ད་རྒྱུན་ལྡན་ཁོང་ཚོ་སློབ་གྲྭར་འགྲོ་དུས་ཁག་པོ་རེད་བ། ད་བོད་པའི་སློབ་གྲྭ་རུ་ཟུར་དུ་འདི་བཙུགས་ཡག་གི་ཅིག་མ་འོངས་པ་ནས་བྱུང་བ་ཡིན་ན་གནས་ཚུལ་ལོགས་ཀ་ཡིན་གྱི་རེད་མ་གཏོགས་འདི་ཆ་ལ་ཁག་པོ་རེད་འདུག་བ། དེའི་རིང་ལ་ཡ་ད་ཕ་མ་ཚོས་འགན་ཤུགས་ཆེ་ཙམ་བླངས་བྱས་རེད་བ། ལས་ཀ་གཅིག་པོ་གོ་མ་གོ་བྱས། ལས་ཀ་ཡི་བྱེད་དགོས་རེད། དེ་དང་སྙིང་སྟོབས་སྤུ་གུ་དེ་འཚར་ལོངས་ཡག་པོ་བྱེད། སོ་སོའི་སྤུ་གུ་ལ་བརྩེ་བ་དང་ དེ་ཞེ་དྲག་གི་གཅེས་སྐྱོང་ཞེ་པོ་བྱེད་དགོས་རེད་པ་ད། ད་དེ་དངོས་གནས་དྲང་གནས་གཏིང་གི་ཤ་ཚ་ཡོད་ན་སྤུ་གུའི་མི་ཚེ་སྐྱིད་པོ་སྐྱེལ་ཐུབ་ཡ་ཅིག་སྤུ་གུའི་མི་ཚེ་སྐྱིད་པོ་སྐྱེལ་ཐུབ་ཡ་དེ་ང་རང་ཚོའི་བོད་ཀྱི་ཕ་མེས་ནས་བརྒྱུད་པའི་ཆོས་དང་རིག་གཞུང་དེ་མ་བྱུང་བ་ཡིན་ན་དེ་ཁག་པོ་ཞེ་དྲག་རེད། ནུབ་ཕྱོགས་ཀྱི་དེང་དུས་ཀྱི་ཤེས་ཡོན་དེ་གལ་ད་ཆེན་པོ་རེད། ཡིན་ནའི་དེའི་སེམས་ཀྱི་བདེ་སྐྱིད་ཆ་ཚང་བ་བསྐྲུན་ཐུབ་ཡ་ཅིག་མི་འདུག་བ། ད་དེ་མེད་པ་དེ་གང་ཡིན་ཟེར་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤེས་ཡོན་ཧ་ཅང་གི་ཚད་ལོངས་པོ་དང་ཅིག་ཕ་གིའི་དེང་དུས་ཀྱི་ད་མཐུན་རྐྱེན་ཆ་ཚང་བ་ཡོད་མཁན་དེ་ཚོའི་སེམས་དཀའ་ངལ་ཞེ་པོ་ཅིག་འདུག་བ། དཀའ་ངལ་ཡོད་པས་མ་ཚད་སྨན་བཏང་དགོས་མཁན་རེད་བ། སྨན་ཤུགས་ཆེན་པོ་བཏང་དགོས་མཁན། དེ་ཙམ་མ་ཟད་ཨ་ནི་པའི་མ་མཐའ་ཚུན་ཆད་ལ་པའི་སྲོག་ཡིན་ནའི་རང་སྲོག་བཅད་བྱས་རེད་བ། པའི་སེམས་པ་མ་སྐྱིད་པ་ཆགས་ནས། བྱས་ཙང་དེ་འདྲས་ཡོང་དུས་ཁོང་ཚོ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་རེད་དེ། སོ་སོའི་ཁ་ཚ་བོ་ད་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་སློབ་གསོ་དེ་མེད་པ་ཡིན་དུས་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ང་རང་ཚོའི་རིག་གཞུང་དེ་ཞེ་པོ་ཅིག་གི་གཏིང་ཟབ་པོ་དང་རྒྱ་ཆེན་པོ། དེ་ཨ་ནི་ཕ་གིའི་བྱམས་སྙིང་རྗེ་གཞི་རྩ་སོང་བའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ཡིན་དུས། འདི་གལ་ཆེན་པོ་ཞེ་པོ་རེད་འདུག་བ། བྱས་ཙང་འདི་འདྲའི་ཡོང་བ་འདི་ད་ང་རང་ཚོ་ཁྱེད་རང་ཚོ་ཚང་མས་ཐུགས་ཁུར་བཞེས་བྱས་རེད་བ། ཕ་མ་ཚོས་ད་ལྟ་ཕྱི་དྲགས་ཡོད་མ་རེད། རིམ་པས་རིམ་པས་ཨ་ནི་ལོ་20 30་འདི་འདྲ་ཕྱིན་པ་ཡིན་ན་ཁག་པོ་བྱེད་ཀྱི་རེད། ཁོ་ཕར་འཐུས་ཤོར་འགྲོ་བ་སོང་ཆེན་པོ་ཕྱིན་ཚར་ན་བསྐྱར་གསོ་བྱས་ཏེ་ཁག་པོ་ཞེ་པོ་རེད་འདུག་བ། དེ་ཙང་དེ་འདྲ་ཡིན་དུས་དེ་ཚོ་ལ་ཡ་ཐུགས་ཁུར་ཤུགས་ཆེ་ཙམ་བཞེས་ནས་རེད་བ། ཨ་ནི་ཅིག་ཕ་གིའི་སྤུ་གུ་མཉམ་དུ་དུས་ཚོད་བཏང་ཡ། སྤུ་གུ་ལ་སློབ་གསོ་སྤྲད་ཡ། ཡ་རབས་བཟང་སྤྱོད་གོམས་འདྲིས། བོད་ཀྱི་སྐད་ཡིག་དེ་ཚོ་ཕར་ཉི་མ་གཅིག་དང་དེ་འདྲས་མ་རེད། ཁོ་རྒྱུན་ལྡན་ནས་འདྲིས་བསྡད་ཡོད་ས་ནས་ཁོ་ཕ་མ་ཚོའི་འགན་ཆེན་པོ་ཞེ་པོ་རེད་ཤག་དེ་ཙང་དེ་ཡིན་དུས་ཚང་མ་ལོག་གི་ཐུགས་ཁུར་བཞེས་བཞེས་དགོས་ཀྱི་རེད་ལ། དེའི་ཐོག་ལ་ཏོག་ཙམ་ཅིག་ཕར་རིག་པ་སྒྲིམ་གནང་ཐུབ་ན་ཨ་ནི། རྒྱལ་བ་རིན་པོ་ཆེ་གིས་རྟག་པར་བཀའ་སློབ་ཅིག་ཕེབས་ཀྱི་འདུག་བ། ཡང་ཕྱི་རྒྱལ་ཡོད་མཁན་ཚོས་ད་བོད་སྐད་དང་བོད་ཡིག་བོད་པའི་རིག་གཞུང་འདི་གང་ཐུབ་བྱེད་དགོས་རེད་ད། འོ་ད་འདི་རྒྱལ་བའི་དགོངས་པ་ཡིན་ནའི་སྒྲུབ་ཐུབ་ཀྱི་རེད། སོ་སོའི་ལས་འགན་ཡིན་ནའི་སྒྲུབ་དགོས་པ་རེད། བོད་སྤྱིའི་རྩ་དོན་ཡིན་ནའི་འདིའི་ཐོག་ནས་ཕན་གྱི་ཡོད་རེད། འོ་བྱས་ཙང་འདིའི་ཐོག་ལ་ཏོག་ཙམ་རིག་པ་ཤུགས་ཆེ་སྒྲིམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡང་མང་ཆེ་སྤུ་གུ་ཡོད་མཁན་གཞིས་བྱེས་རེད་བ། སྤུ་གུ་ཡོད་མཁན་པཱ་ལགས་ཨ་མ་ལགས་དང་སྤོ་བོ་དང་རྨོ་མོ་ལགས་གཞིས་བྱེས་རེད་བ། འོ་ད་དེའི་ཐོག་ལ་ཁྱེད་རང་ཚོ་གནང་གི་ཡོད་རེད་ལ། ཏན་ཏན་གནང་གི་ཡོད་ཀྱི་རེད། ད་དུང་ཡོད་པའི་རིག་པ་འཐུས་ཁ་སོགས་ད་ཛ་དྲག་ག་དེ་ནི་རིག་པ་མང་ཞིག་སྒྲིམ་དགོས་རེད་བ། ད་རང་བཞིན་གྱིས་ད་དེ་གལ་ཆེན་པོ་འདུག་བསམ་གྱི་འདུག་དེ་འདྲས་གནང་ཡ་ཚང་མ་ཐུགས་ཁུར་སྐྱེལ་རོགས་གནང་ཞེས་ད་ངས་གསོལ་འདེབས་ཞུ་ཡ་ཡིན། ཨ་ནི་ཏན་ཏན་གནང་གི་ཡོད་ཀྱི་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་གཙོ་བོ་དེ་ང་རང་ཚོའི་བོད་སྤྱིའི་ད་རྩ་དོན་དང་བོད་མི་རིགས་ཀྱི་ལ་རྒྱ་དང་བོད་མི་རིགས་ག་སོགས་རེད། བོད་པའི་སྤྱི་ག་སོགས་ད་བོད་མིའི་འདུ་ཤེས་དེ་མ་བརླག་པར་བྱས་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ས་ཁུལ་འདྲ་མི་འདྲ་བོད་པ་སླེབས་ཡོད་རེད། འཛམ་བུ་གླིང་ས་ཆ་འདྲ་མི་འདྲ་ལ་བོད་པ་སླེབས་ཡོད་རེད། དཔེ་ཡག་པོ་རེད་བ། ཅིག་ཁོ་འདི་གོ་སྐབས་ཡིན་ནའི་རེད། ཤེས་ཡོན་ཡིན་ནའི་རེད། འཕེལ་རྒྱས་ཡིན་ནའི་ག་རེ་ཡིན་ནའི་དགོས་ཀྱི་ཡོད་རེད། རེད་དེ་ས་ཁུལ་འདྲ་མི་འདྲ་ལ་སླེབས་མེད་ལ་མ་ལྟོས་པར་གཙོ་བོ་དེ་བོད་པའི་འདུ་ཤེས་མ་བརླག་པ་བྱེད་དང་བོད་མི་རིགས་ཀྱི་ལ་རྒྱ་མ་བརླག་པ་བྱས་དཔེ་གལ་ཆེན་པོ་རེད་ཤག་རེད་བ། གཞན་ཁོ་བོད་པ་རེད་ཟེར་ཡ་ཅིག་དང་བོད་པའི་མིང་འཁྱེར་ཐུབ་བྱས་ན་འདི་འགྲིག་གི་མ་རེད་བ། བོད་མི་མི་རེ་ངོ་རེ་ནས་བོད་པའི་མགྲིན་ཚབ་བྱེད་ཐུབ་པ་ཅིག་དགོས་ཀྱི་རེད། སྐུ་མདུན་བཀའ་སློབ་མང་པོ་ཕེབས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་རིག་པ་སྒྲིམ་ཡ་ཅིག་དང་ཨ་ནི་གཅིག་ཕ་གིའི་བོད་སྤྱིའི་རྩ་དོན་དེ་སྤྱི་བོའི་གཙུག་ཏུ་བཀུར་ཡ་རེད་བ། དེ་དཔེ་གལ་ཆེན་པོ་རེད་ཤག་བོད་ནང་ལ་ཡོད་པའི་བོད་མི་ཚོས་ཞེ་པོ་ཅིག་གིས་བོད་མི་རིགས་ཀྱི་ལ་རྒྱ་བརྟན་པོ་རེད་འདུག་བ། ཁོ་རང་ཚོས་དཔེ་ཅིག་ཐ་ན་ཡིན་རང་སྲོག་ཡིན་ནའི་སྲོག་ཁ་ཤོག་བཅད་བྱས་རེད་བ། ད་ཕ་གིའི་རང་ལུས་མེར་སྲེག་བྱས་ནས་མང་པོ་བྱུང་སོང་བ། དེ་དང་དེས་མཚོན་པའི་ཅིག་ཞེ་པོ་ཅིག་གིས་ད་ག་ཟེར་དགོས་རེད། བོད་པའི་ཅིག་ལ་རྒྱ་བརྟན་པོ་ཡོད་པའི་ངོ་བོ་གསལ་པོ་ཞེ་པོ་ཅིག་ཐོན་གྱི་འདུག་བ། ཁོ་རང་ཚོས་རེད་བ། དཔེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་དགོས་འདུག་བོད་ལ་རང་དབང་དགོས་ཀྱི་འདུག་ཟེར། ཁོ་རང་ཚོ་འབོད་ཚིག་དེ་རེད་འདུག་བ། བྱས་ཙང་དེ་ཡིན་དུས་ཅིག་ཕ་ཡུལ་དང་ཆོལ་ཁ་དང་ཆོས་ལུགས་དེ་འདྲས་ཀྱི་ཅིག་ཕ་གིའི་རིས་སུ་ཁྱོན་བཅད་ནས་དེ་བྱེད་ཀྱི་མི་འདུག་བ། དེ་ཞེ་དྲག་གཟི་བརྗིད་རེད་བ། ད་ང་རང་ཚོ་རང་དབང་ལུང་པའི་ནང་སླེབས་ནས་རེད་བ། ཨ་ནི་ཅིག་ཕ་གིའི་རང་དབང་ཆ་ཚང་བ་ཡོད་པའི་ལུང་པ་ལ་སླེབས་དུས་ཙ་ནས་ཨ་ནི་ཅིག་པའི་བསམ་བློ་སྔ་མོའི་བསམ་བློ་སྦུ་སུབ་དོག་པོ་འདྲ་བཏང་བྱས་རེད་བ། ཨ་ནི་ཅིག་ཆོས་བརྒྱུད་དང་ཨ་ནི་ཆོལ་ཁ་དང་དེ་འདྲས་ཨ་ནི་ཕ་ཡུལ་གྱི་ཞེན་བྱས་ཡ་རེད་བ། དེ་འདྲས་ཞེན་ཅིག་ད་བྱེད་དགོས་རེད་དེ། ཅིག་པའི་ཞེན་སྡུག་ཅག་དེ་རེད་བ། ཨ་ནི་སོ་སོ་དེ་བྱས་སོ་སོ་མིན་པ་ཡིན་ན་ཨ་ནི་དེ་སྡུག་ག་རེད་བསམ་པ་རེད་ཅིག་ད་དེ་འདྲས་ཀྱི་བསམ་བློ་བཏང་སྟངས་གུ་དོག་པོ་ཅིག་ཡོད་རེད་བ། དེ་ཚོ་ང་ཚོ་པའི་ད་ཅིག་སྤང་བླང་ཟུར་དུ་མ་སོང་ནས་ཚུལ་བཞིན་དུ་གནང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་བྱས་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་འཕེལ་རིམ་ལ་གནོད་ཀྱི་འདུག་བ། བོད་མི་ཡར་རྒྱས་འགྲོ་ཡ་ལ་གནོད་ཀྱི་རེད། ཨ་ནི་ ཅིག་ནང་ཁུལ་དམ་ཚིག་མང་པོ་ཅིག་བསགས་ན། ཨ་ནི་གོང་བུའི་ནུས་པ་སྟོན་མ་ཐུབ་ན་ཨ་ནི་དཔེ་ད་འཐུས་ཤོར་ཆེན་པོ་རེད་བ། ཨ་ནི་ང་ཚོ་ལོ་རྒྱུས་ནང་ནག་ཉེས་ཕོག་ཡ་གི་ཉེན་ཁ་ཆེན་པོ་འདུག་བྱས་ཙང་དེ་འདྲས་ཡིན་དུས་ཙག་གི་ཙིག་གི་རིགས་ལ་ཡ་དོ་སྣང་མ་བྱེད་པ་བྱས། བོད་སྤྱིའི་རྩ་དོན་རང་དང་བོད་མི་རིགས་ཀྱི་གཅིག་གྱུར་གྱི་འདུ་ཤེས་དེ་ཤུགས་ཆེ་ཙམ། རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་ཕེབས་ཀྱི་འདུག་ཟེར་ན། འགྲོ་བ་མིའི་གཅིག་གྱུར་འདུ་ཤེས་དགོས་རེད། མི་ཐམས་ཅད་གཅིག་པ་རེད། ཁ་ཆེ་ཡེ་ཤུ་ཧིན་དུ་རེད་བ། མི་རིགས་དཀར་ནག་ཁྱད་པར་ཅི་ཡོད་མ་རེད། མི་གཅིག་གྱུར་གྱི་འདུ་ཤེས་དགོས་རེད། བཀའ་སློབ་ཞེ་པོ་ཅིག་རྒྱ་ཆེན་པོ་ཕེབས་ཀྱི་ཡོད་རེད་བ། ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་རྗེས་འཇུག་པའི་ད་གཙོ་བོ་གྲས་དེ་རེད་བ། ད་བོད་མི་རིགས་ཚོ། ཨ་ནི་འདི་བཀའ་དེ་སྒྲུབ་མ་ཐུབ་ན་རྒྱལ་བའི་བཀའ་བཅག་ཡ་ཉེན་ཁ་འདུག་བ། ཨ་ནི་དེ་དཔེ་རིག་པ་ཤུགས་ཆེ་ཙམ་སྒྲིམ་བྱས་རེད་བ། མ་གཏོགས་ཅིག་གི་ཆོས་ཁ་དང་ཆོས་བརྒྱུད་དེ་འདྲའི་རིགས་སུ་བཅད་པ་ད་དེ་མི་ཕྱོགས་རིས་ཆེན་པོ་ཆགས་པ་རེད་བ། ད་དེ་ཡིན་ན་ཨ་ནི་ཡག་པོ་རྩ་ནས་མ་རེད། འོ་བྱས་ཙང་དེ་འདྲ་ཡིན་དུས་དེ་འདྲས་མེད་པ་ཅིག་ཐོག་ནས་རེད་བ། ཨ་ནི་ཅིག་བོད་ནང་ལ་ཡོད་བོད་མི་ཚོས་དེ་འདྲས་ཁྱོན་བྱེད་ཀྱི་མི་འདུག་བ། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར། ག་ས་ང་དབུས་པ་ཡིན་ཟེར་དེ་འདྲས་ཁྱོན་ཟེར་གྱི་མི་འདུག་བ། བྱས་ཙང་ཁོང་ཚོས་རེ་བ་དེ་མ་སོང་ང་ཚོ་བཅོལ་དགོས་རེད་བ་ད། ང་ཚོས་དེ་ཞབས་འདྲེན་དེ་མ་སོང་ཆ་ཚང་ཞུས་ན། ཨ་ནི་རྗེས་མ་བོད་ཀྱི་བདེན་མཐའ་གསལ་བ་ཡིན་ན་ཁོང་ཚོས་ང་ཚོས་དེ་བོད་སྤྱིའི་རྩ་དོན་དོན་དག་མི་རིགས་ལ་རྒྱ་ཁྱེར་ནས། ཨ་ནི་ག་ས་འོ་རེད། སྲོག་རིན་ཆེན་བློས་བཏང་། ཁྱོད་ཚོ་ཕ་གིར་ག་རེ་བྱེད་ཀྱི་བསྡད་པ་ཟེར་ན་ལན་རྒྱག་ཁག་པོ་བྱེད་ཀྱི་རེད་ད། བྱས་ཙང་དེ་འདྲ་ཡིན་དུས་འདི་དཔེ་ཚང་མ་ལོ་ཐུགས་རིག་པ་སྒྲིམ་བྱས་རེད་བ། ཐུགས་ཁུར་དཔེ་གལ་ཆེ་ཙམ་བྱས་ཐུགས་སྣང་གནང་རོགས་བྱེད། འདི་ཞུ་ཡ་ཡིན། དེ་ང་ཚོ་བོད་པ་མང་པོ་འཛོམས་ཡ་ཁག་པོ་འདུག་བ། ད་རེས་དེ་མང་པོ་ཅིག་ཕེབས་ཡོད་དུས་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཕ་གིར་དད་པ་དང་དམ་ཚིག་ཡིད་ཆེས་བྱས་ནས་ཕེབས་ཀྱི་ཡོད་དུས་ང་རས་ཅིག་ཕ་གིར་དེ་འདྲས་ཞུ་ཡས་ཀྱི་འདོད་པ་བྱུང་སོང་། འོ་དེ་འདྲས་ཞུ་ཡས་ཡིན། ཨ་ནི་གཞན་པ་དམིགས་བསལ་ཞུ་ཡས་མི་འདུག་ཚང་མ་ལོ་མཇལ་བ་དགའ་པོ་བྱུང་། ཨ་ནི་ཁྱེད་རང་ཚང་མ་ལོ་ཚེ་རིང་བ་ནད་མེད་པ། ཨ་ནི་བདེ་སྐྱིད་དང་ལྡན་པའི་ཐོག་ནས་མི་ཚེ་སྐྱེལ་ཐུབ་ཡ་ལ་ངས་དུས་རྟག་ཏུ་སྨོན་ལམ་ཞུ་ཡས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་རྒྱུན་ལྡན་ནས་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ། མ་ཎི་ཡག་པོ་བགྲངས་རེད་བ། མ་ཎི་དེ་དཔེ་ཕན་ཡོན་ཆེན་པོ་རེད་ཤག་མི་ཤི་བ་ཡིན་ནའི་རེད། མི་ན་བའི་སྐབས་ཡིན་ནའི་རེད། ཨ་ནི་སོ་སོའི་དོན་དག་ཡིན་ནའི་རེད། བོད་སྤྱིའི་རྩ་དོན་ཡིན་ནའི་རེད། དེ་དཔེ་གལ་ཆེ། མ་ཎི་ཡག་པོ་བགྲངས་ན་རེད་བ། གཞན་པ་ཞེ་པོ་རྒྱ་ཆེན་པོ་སྒྲུབ་མ་ཐུབ་ན་མ་ཎི་སྐྱབས་འགྲོ་སངས་རྒྱས་ཆོས་གསུམ་ཚང་མས་ཤེས་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་མ་ཎི་ཡག་པོ་བགྲངས་ཐུབ་ན་ཨ་ནི་དེ་ག་སོགས་རེད་ཡག་པོ་འདུག་བྱས་ཙང་དེ་ཡིན་དུས་རྒྱུན་ལྡན་ནས་མ་ཎི་ཡག་པོ་གསོག་སྒྲུབ་བྱེད་ཐུབ་ན་འོ་ད་འདུག་སེ་གནང་རོགས་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། Mother offering in page 39, if you need to see it in Google Prayer Book. So Lama Tsongkhapa's final opening prayer. འདི་ནི་རིང་དུ་འབད་ལས་ཚོགས་གཉིས་ནས། མཁའ་ལྟར་ཡངས་པ་གང་ཞིག་བསམ་པ།